བརྒྱུད་རིམ་འདི་ཆ་ཚང་འགྲོ་ཡོད་རེད། རྩིས་ལེན་ཐུབ་དང་མ་ཐུབ་ཟེར་ཡ་དེ་ཁྲིམས་ཞིབ་ཁང་ག་རེ་ཐག་གཅོད་པའི་གི་འདིའི་རྗེས་ལ་ཡ་ཨ་ནི་འཛིན་སྐྱོང་དང་འདི་གི་འགྲོ་སྟངས་གཅིག་གི་ཐོག་འགྲོ་བསྡད་ཡོད་རེད་མ་གཏོགས་གཅིག་གི་ཚོགས་གཙོའི་གོ་ཡ་ལ་ཚོགས་གཙོའི་གི་འདི་སྲུང་སྐྱོབ་བྱེད་པའི་སྐད་ཆ་གང་ཡང་མེད། ཚོགས་གཙོའི་གོ་ཡ་ལ་ཁྲིམས་ཐག་གང་བཅད་བཞག་པ་དེ་རྩིས་ལེན་ག་ཤོག་ཟེར་ནས་ཐེངས་མ་གཉིས་གསུམ་སྐད་ཆ་བྱུང་རེད་ཟེར་ཡ་དེ་གོ་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་འདི་རེད། དེ་ནས་ད་ལྟ་གྲོས་ཚོགས་ར་བ་འདི་ཡང་ད་ག་རང་ནང་ལོགས་ལ་ཚོགས་གཙོ་མི་བསད་མཁན་རེད་ཟེར་ལབ་དགོས་རེད་ད། དོན་དག་དེ་2003ལ་བཀའ་བློན་གྱི་འོས་གཞི་ནང་སླེབས་བྱས་སླེབས་མ་ཐུབ་ཡ་དེ་ཚོགས་གཙོས་མི་བསད་པ་རེད་ཟེར་ནས་ད་རིང་བཀུར་འོས་སྤྱི་འཐུས་གཅིག་གིས་འགན་འཁྱེར་ནས་བཤད་ཀྱི་ཡོད་ཟེར་འདི་གསུང་གི་ཡོད་རེད། འདི་གསུང་ཡག་གི་བློ་སྤོབས་ཡོད་ན་གྲོས་ཚོགས་ཀྱི་ཕྱི་ལོགས་ལ་གསུང་རོགས་གནང་། ཨ་ནི་དེ་དང་དེ་ལྟ་བུའི་གི་ཚོགས་གཙོ་ང་སྤེན་པ་ཚེ་རིང་ངོས་ནས་ག་རེ་བྱེད་དགོས་ཀྱི་འདུག་ནས། འོ་ད་ཁྲིམས་ཁང་ག་འདྲ་ཅིག་འགྲོ་དགོས་འདུག་ནས་ངས་འགྲོ་གི་ཡིན་ཟེར་འདི་ཐག་གཅོད་ནས་བཤད་ཀྱི་ཡོད། ག་རེ་ཟེར་ན་དེའི་སྐབས་ལ་སྤྱི་འཐུས་གཅིག་གིས་ང་ལ་སྐྱོན་བརྗོད་དེ་འདྲ་བྱས་པ་རེད། ཡིན་ནའི་དེའི་སྐབས་ད་ག་རང་ལ་ཚོགས་དེའི་སྐབས་དེ་ང་སྤྱི་འཐུས་དཀྱུས་མ་ཅིག་རེད། ཡིན་ནའི་ངས་གང་བྱེད་ཐུབ་མ་སོང་། ངས་འདི་གྲོས་ཚོགས་ཀྱི་འགྲོ་ལུགས་འདི་ཚོ་ལ་བརྩིས་ནས་གང་བྱེད་ཐུབ་མ་སོང་། དོ་བདག་ཁོ་རང་ལ་ལབ་པ་ཡིན། ཁྱེད་རང་བློ་ཁོག་ཡོད་ན་གྲོས་ཚོགས་ཕྱི་ལོགས་ལབ་ཤོག་ཨ། དེ་ནི་ང་གཉིས་ག་པར་གཏུག་གཏུག་རྒྱུ་རེད་དེ་ལབ་ཡོད། ཁོ་རང་གིས་གྲོས་ཚོགས་ཕྱི་ལོགས་ལ་རླུང་འཕྲིན་ནང་ལོགས་གསུངས་མ་སོང་། གང་ཡང་གསུངས་མ་སོང་། གྲོས་ཚོགས་ཕྱི་ལོགས་ཐུག་ཡིན་པ་ཡིན་ན་ཨ་ནི་ངས་གཏུག་ས་ཅིག་ལ་གཏུག་གི་རེད། འདི་ངས་ཐག་གཅོད་ནས་བྱེད་ཀྱི་རེད། གྲོས་ཚོགས་འདིའི་རྗེས་མ་དེ་ལ་ང་རང་ཡར་ལངས་གྲོས་ཚོགས་དེ་ནང་གསལ་བཤད་བྱས་ཡོད། གནས་སྟངས་ག་རེ་ཡིན་མིན། མི་གཅིག་གིས་མི་བསད་རེད་ཟེར་ཡ་དེ་ལས་སླ་པོ་སྐད་ཆ་མ་རེད་ད། ལས་སླ་པོ་སྐད་ཆ་མ་རེད་ད། འདི་བསམ་བློ་བཏང་ནས་སྐད་ཆ་བཤད་དགོས་རེད། མ་གཏོགས་གཅིག་གིས་ཅི་རེད། གཞན་པ་མི་གསོད་ཁྲག་སྦྱོར་ག་རེ་བྱུང་ཡོད་མེད་དང་ཁ་སང་སྐད་ཆ་བཤད་སྟངས་འདི། མི་གསོད་ཁྲག་སྦྱོར། ལྐོག་ཟ་རུལ་སུངས། ཨ་ནི་སྤྱི་རྒྱུ་སྒེར་བདག་མཉམ་དུ་འདྲེས་ནས་གྲོས་ཚོགས་ར་བ་དེ་ནང་ལ་ཡོད་རེད་ཟེར་ཙམ་པ་ད་ད་རིང་རྒྱུ་མཚན་འདི་བཤད་ཀྱི་ཡོད་རེད་བ། ཚོགས་གཙོས་མི་བསད་པ་རེད་ཟེར་བཤད་ཀྱི་ཡོད་རེད་བ། དེ་བསམ་བློ་བཏང་དགོས་ཡ་ཅིག་རེད། ད་སྤྱི་འཐུས་གཅིག་འདི་བཤད་ཀྱི་ཡོད་རེད། བློ་སྤོབས་དང་ལྡན་པའི་ཐོག་ནས་བཤད་ཡ་ཡོད་པ་ཡིན་ན་གྲོས་ཚོགས་ཕྱི་ལོགས་བཤད་རོགས་གནང་ཟེར་ནས་ངས་འདི་ཞུ་གི་ཡོད། དེ་མ་གཏོགས་གཅིག་གིས་དངོས་གནས་བྱས་ན། ངས་ད་ལྟ་དེ་དེབ་ཅིག་བརྒྱབ་བཞག་ཡོད། བསྙོན་འཛུགས་དེ་འདྲ་ཅིག་བྱས་ཡོང་དུས། ཚོགས་གཙོའི་ལས་གནས་ནས་དགོངས་པ་ཞུ་ཡ་མ་གཏོགས་གཅིག་གིས་ལམ་ཁ་གང་ཡང་མི་འདུག་དེ་ཡིན་ཙམ་པ། ད་ད་ལྟ་སྐད་ཆ་འདི་ཤུགས་ཆེར་ཆེར་འགྲོ་ཡ་གི་ལམ་ཁ་ཅིག་སྟོན་གྱི་འདུག་དེ་ཡིན་ཙམ་པ་ང་ཚོགས་གཙོ་ལས་གནས་ནས་དགོངས་པ་ཞུ་འགྲོ་ཡ་ཡིན་ཞུ་ཡ་ཡིན།